བཀའ་ལན་དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྐྱོན་དགོས་ཡ་ཆགས་ཀྱི་རེད་དྲན་འདུག་དེ་གི་དོན་ཚན་དང་པོའི་བཞི་པ། ནང་གསེས་ཉ་པ། རྒྱལ་སྤྱིའི་གནས་ཚད་དང་མཉམ་པའི་སྤྱི་འཐུས་རྣམས་ཟབ་སྦྱོང་ཟེར་ཡ་ཅིག་འདུག་ད་དེ་རོགས་ཚོགས་ཀྱི་དགོས་མཁོ་ལ་བསྟུན་ནས་བཞག་ཡིན་གྱི་རེད། མདང་དགོང་ནས་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ཟབ་སྦྱོང་སྤྲད་པ་དེ་འགྲིག་པ་དང་མ་འགྲིག་པ་མང་པོ་གསུངས་སོང་ཨ། དེ་ཡིན་དུས་རྒྱལ་སྤྱིའི་གནས་ཚད་དང་མཉམ་པའི་སྤྱི་འཐུས་རྣམས་ལ་ཟབ་སྦྱོང་ལབ་ཡ་དེ། སྤྱི་འཐུས་དེ་ཚོ་ཨིན་ཇི་སྐད་ཤེས་མཁན་བཟོ་དགོས་རེད་ལབ་ཡོད་རེད་པས། ཡང་ན་སྤྱི་འཐུས་དེ་ཚོ་རྒྱལ་སྤྱིའི་གནས་ བཀའ་ལན་དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་གིས། 2603། སྤར་ཆ་གང་ཡང་མེད་ཞུ་ཡ་ཡིན། ཚོགས་ཆུང་ངོས་ནས། སྤྱི་འཐུས་དགེ་བཤེས་སྨོན་ལམ་མཐར་ཕྱིན་ལགས། དཔལ་ལྡན་ཚོགས་གཙོ་མཆོག་བཀའ་ལན་དེ་ཕལ་ཆེར་དཔལ་ལྡན་ཚོགས་གཙོ་མཆོག་གིས་སྐྱོན་དགོས་ཡ་ཆགས་ཀྱི་རེད་དྲན་འདུག་དེ་གི་དོན་ཚན་དང་པོའི་བཞི་པ། ནང་གསེས་ཉ་པ། རྒྱལ་སྤྱིའི་གནས་ཚད་དང་མཉམ་པའི་སྤྱི་འཐུས་རྣམས་ཟབ་སྦྱོང་ཟེར་ཡ་ཅིག་འདུག་ད་དེ་རོགས་ཚོགས་ཀྱི་དགོས་མཁོ་ལ་བསྟུན་ནས་བཞག་ཡིན་གྱི་རེད། མདང་དགོང་ནས་སྔོན་རྩིས་ཚོད་དཔག་ཚོགས་ཆུང་ལ་ཟབ་སྦྱོང་སྤྲད་པ་དེ་འགྲིག་པ་དང་མ་འགྲིག་པ་མང་པོ་གསུངས་སོང་ཨ། དེ་ཡིན་དུས་རྒྱལ་སྤྱིའི་གནས་ཚད་དང་མཉམ་པའི་སྤྱི་འཐུས་རྣམས་ལ་ཟབ་སྦྱོང་ལབ་ཡ་དེ། སྤྱི་འཐུས་དེ་ཚོ་ཨིན་ཇི་སྐད་ཤེས་མཁན་བཟོ་དགོས་རེད་ལབ་ཡོད་རེད་པས། ཡང་ན་སྤྱི་འཐུས་དེ་ཚོ་རྒྱལ་སྤྱིའི་གནས་ཚད་ལབ་ཡ་དེ་ཨ་མི་རི་ཀ་ལ་དཔེ་བཞག་དགོས་རེད་པས། རྒྱ་གར་ལ་དཔེ་བཞག་དགོས་རེད། ནེ་པ་ལི་ལ་དཔེ་བཞག་དགོས་རེད་པས། ག་འདྲ་འདྲ་ཅིག་ལ་དཔེ་བཞག་ནས་བཟོ་གི་རེད། དཔེ་ཆ་བཞག་ན་ཁ་སང་སྤྱི་ཟླ་9་པ་ལ་ང་ཚོ་ནང་ཁུལ་ཚོགས་འདུ་ཚོགས་ཡིན་པ་ཧ་རི་ཡ་ན་ལ། དེ་དུས་སོ་སོ་ལ་ཚོར་སྣང་ག་འདྲ་བྱུང་ཟེར་ན། ཁ་ཤས་ཀྱིས་གསུང་བཤད་གནང་མཁན་མང་པོ་ཅིག་དངོས་ཡོད་གནས་ཚུལ་གྱི་ཅིག་བོད་དོན་ལ་ཉམས་མྱོང་ཡོད་མཁན་དང་གོ་རྟོགས་ཡོད་མཁན་གནས་ཚུལ་ཡོད་མཁན་འདུག་ཁ་ཤས་ཅིག་གིས་ང་ཚོ་རྩ་ནས་ཕར་མང་པོ་ཅིག་ལེན་གི་མེད་འགྲོ་བསམ་བསམ་འདྲ་བོ་དེ་འདྲ་ཡང་འདུག་དཔལ་ལྡན་ཚོགས་གཙོ་མཆོག་སྔོན་མ་ང་ཚོ་རྒྱ་གར་གྲོས་ཚོགས་བོད་དོན་རྒྱབ་སྐྱོར་ཚོགས་པའི་འབྲེལ་མཐུད་པ་ལབ་ན་འདྲ་ཚོགས་གཙོ་སྐུ་ཞབས་ཤཱན་ཏ་ཀུ་མར་ཇི་གིས་ང་ཚོ་ལ་གཅིག་གསུངས་ཡོད་རེད། རྒྱ་གར་གྲོས་ཚོགས་ནང་ལ་ཟུར་ཉན་འགྲོ་གི་ཡིན་ཞུ་དུས། དཔལ་ལྡན་ཚོགས་གཙོ་མཆོག་ཟུར་ཉན་མ་འགྲོ་ན་ཡག་གི་རེད། ང་ཁྱོད་རང་ཚོ་གྲོས་ཚོགས་ནང་ལ་ཡོང་བ་ཡིན། དེ་ཡིན་དུས་ཁྱོད་རང་ཚོ་གྲོས་ཚོགས་ཚོགས་སྟངས་དེ་བལྟས་པ་ཡིན་ན། རྒྱ་གར་གྲོས་ཚོགས་ནང་ཟུར་ཉན་མ་འགྲོ་ན་ཡག་གི་རེད། དེ་འདྲ་ཞིག་གསུངས། དེ་ཕན་ཆད་ལ་མང་པོ་ལབ་ཆོག་མ་རེད། མཛའ་འབྲེལ་ཅིག་རྒྱལ་ཁབ་ལ། དོན་དག་དེ་ཡིན་དུས་རྒྱལ་སྤྱིའི་གནས་ཚད་དང་མཉམ་པ་ལབ་ཡ་དེ་ཚད་གཞི་དེ་དམིགས་ཚད་དེ་ག་བ་ལ་ཟིན་ཡོད་རེད་དེ་ཞུ་ཡ་ཡིན། སྤྱི་འཐུས་འཇུ་ཆེན་དཀོན་མཆོག་ཆོས་སྒྲོན་ལགས། དཔལ་ལྡན་ཚོགས་གཙོ་མཆོག་ད་ད་ལྟ་ཆེས་མཐོའི་ཁྲིམས་ཞིབ་ཁང་གི་ངེས་ཅན་དེ་ལ་ད་སོ་སོ་ཆ་ཤས་ལེན་གྱི་མེད་ལབ་ཡིན། ད་མ་དེ་སྐོར་ནས་མ་དོན་ལོ་མེད་པ་དེ་གཏན་འབེབས་དེ་བྱེད་ཚར་དུས་ད་ཡ་སོ་སོ་རང་འཇགས་ཆ་ཤས་ལེན་གྱི་ཡོད་ཟེར་འདི་ཞུ་ཡ་ཡིན། ད་ཆེས་མཐོའི་ཁ་སང་ང་ཚོ་སྤྱི་འཐུས་ཚོགས་དྲུང་ལས་ཁུངས་ཀྱི་ཟུར་བཀོལ་གྱི་འདི་ནང་ལ་ད་ལྟ་འདི་ངེད་ཀྱིས་གསུངས་པ་དང་གཅིག་པ་རེད། དོན་དག་རྒྱལ་སྤྱིའི་གནས་ཚད་དང་མཉམ་པའི་སྤྱི་འཐུས་རྣམས་ཟབ་སྦྱོང་ལ་དེ་འདི་ཐོག་ལ་ཡང་སོ་སོ་ཟབ་སྦྱོང་རང་ཐོག་ལ་ཅིག་བསམ་ཚུལ་ཅིག་ཞུ་ན་བསམ་སོང་། འདི་ངེད་ཀྱིས་གསུངས་པ་དང་དོན་དག་སྤྱིར་བཏང་གཅིག་པ་མ་རེད། ཟབ་སྦྱོང་འདི་སྤྱིར་བཏང་ད་རོགས་ཚོགས་འདི་ཚོ་གིས་ཅིག་རོགས་པ་བྱེད་ཀྱི་ཡོད་པ་བརྟེན་ནས་ཨ་ནི་ཟབ་སྦྱོང་ད་ལྟ་བར་དུ་སྤྲད་བསྡད་པ་ཅིག་རེད། ད་ལྟ་འདི་ངེད་ལ་ད་ལྟ་ཚོད་དཔག་འཆར་རྩིས་ཚོགས་ཆུང་ལ་ཟབ་སྦྱོང་སྤྲད་སྟངས་དང་འདི་ཚོ་ཐོག་ནས་ཅིག་སྐད་ཆ་འདྲ་བོ་ཞིག་མང་པོ་བྱུང་རེད། དེ་འདྲ་ཡིན་དུས་ད་སྤྱི་འཐུས་ཚོ་ལ་ཟབ་སྦྱོང་དགོས་ཀྱི་འདུག་མི་འདུག་ཡག་པོ་ངེས་པར་དུ་གཟིགས་དགོས་ཀྱི་འདུག་མ་གཏོགས་ཟབ་སྦྱོང་ལ་ཕན་ཐོགས་མེད་པ་ཅིག་རོགས་ཚོགས་ཅིག་གིས་སྤྲད་ཀྱི་འདུག་ལབ་ནས་ལན་བཞག་པ་དེ་ན་ཏག་ཏག་བསྡད་ཀྱི་མི་འདུག་གང་ཡིན་ཟེར་ན་རོགས་ཚོགས་ཁོ་རང་ཚོ་ཕལ་ཆེར་10%་12་ཁོ་རང་ཚོ་ཁེ་ཕན་ཆེད་དུ་ལེན་འགྲོ་གི་འདུག་བ། སྤྱི་འཐུས་ལ་ག་ཚོད་ཙམ་ཕན་གྱི་ཡོད་རེད་ད། ང་འདྲ་བོ་བྱས་ན་ཟབ་སྦྱོང་སྤྱི་འཐུས་བྱས་པ་ནས་ཟབ་སྦྱོང་མང་པོ་ཕྱིན་མྱོང་། ཕན་ཐོགས་མ་སོང་ད་ལྟ་བར་དུ། ཟབ་སྦྱོང་ཕྱིན་ནས་ང་ཕན་ཐོགས་ནས་ངས་འདི་བེད་སྤྱོད་བྱེད་བཞག་ཡོད་ལབ་གཅིག་ཀྱང་བྱུང་མ་སོང་། སོ་སོ་ཏོག་ཙམ་ཤེས་རྒྱུ་དེ་ཕར་བཀུག་འགྲོ་ཞིག་འགྲོ་གི་འདུག་དེ་ཟབ་སྦྱོང་སྤྲད་མཁན་དེ་ཚོ་གི་མི་འབྱོར་བ། དེ་ཡིན་ཙང་ཁ་སང་ཟབ་སྦྱོང་ཤོག་ལབ་སོ་ཅག་མེད། རྗེས་ལ་སྐད་ཆ་གོ་དུས་ཙམ་པ་ལ། ལས་རིམ་རྣམ་གཞག་སྟོན་སྟངས་དང་དེ་འདྲའི་སྐོར་ལ་སྐད་ཆ་བཤད་སོང་ར། དེ་ལས་རིམ་རྣམ་གཞག་སྟོན་ཡ་ལ་ཟབ་སྦྱོང་ག་རེ་སྤྲད་ཡོད་རེད། དེ་ཁྲིམས་དང་སྒྲིག་གཞི་གཞིར་བཟུང་འགྲོ་ཡ་རེད་བ། དེ་ལ་ཟབ་སྦྱོང་ག་རེ་སྤྲད་ཡོད་རེད། རོགས་ཚོགས་ལ་ཁེ་ཕན་སྤྲད་ཡ་ཅིག་མ་གཏོགས་སྤྱི་འཐུས་ལ་ག་རེ་ཕན་ཡ་གང་ཡང་མི་འདུག་བ། དེ་གཅིག་རེད། ད་ད་ག་ནང་བཞིན་ད་ལྟ་གྲོས་ཚོགས་ཚར་བ་དང་ད་རེས་27་ནས་29་བར་དུ་ལ་མའི་ཀལ་ཝན་ཝོར་ཌི་གི་ཡང་ཅིག་ག་རེ་ལས་འགུལ་རེད། ག་རེ་ཅིག་འབོད་སྐུལ་ཡིན་ན་ཅིག་ཅིག་ལ་ནི་བོད་དོན་གྱི་ཐོག་ལ་ཅིག་ཟབ་སྦྱོང་འབྱོར་ལབ་འདུག་བ། ང་ལ་ལན་འབྱོར་སོང་། སྤྱི་འཐུས་ཡོང་གི་ཡིན་པས། ད་ག་ནང་བཞིན་ཁོ་རང་གི་དེབ་Tibet2020ལ་བཏོན་ཡོད་རེད། འདི་དགོས་པས། བོད་ཡིག་ཡོད་རེད། ཨིན་ཇི་ཡོད་རེད། ག་རེ་དགོས་ས། གཉིས་ཆ་མི་དགོས་ལབ་ཡིན། བོད་ཡིག་མི་དགོས། ཨིན་ཇི་མི་དགོས། ཟབ་སྦྱོང་ལ་ཡོང་གི་མེད། ཡིན་ནའི་ཁོ་རང་ལས་བྱེད་ཡིན་ཙང་ངས་འགྲེལ་བཤད་གང་ཡང་བརྒྱབ་མེད། ད་ལྟ་གྲོས་ཚོགས་འདི་ནང་འགྲེལ་བཤད་རྒྱག་འདོད་བྱུང་། ཕན་ཐོགས་མེད་པའི་ཟབ་སྦྱོང་ཚོགས་ན། རོགས་ཚོགས་ཀྱི་པེ་ཤ་འདི་གང་ལྟར་རྒྱ་གར་མགྲོན་ཁང་ཡིན་ནའི་རེད། འདི་ཚོ་ལ་ཁེ་ཕན་མ་གཏོགས། ཨ་ནི་རོགས་ཚོགས་ཁོ་རང་ཚོ་ད་ལྟ་པར་རུ་ལེན་བསྡད་མཁན་ཚོ་དང་ཁོང་ཚོ་ལ་ཁེ་ཕན་མ་གཏོགས་བོད་དོན་ལ་ཁེ་ཕན་ཡོད་པ་ངས་སྐར་མ་གཅིག་མཐོང་གི་མེད། རྒྱུ་མཚན་གང་ཡིན་ཟེར་ན་མའི་ཀལ་ཝན་ཝོར་ལབ་ཡ་དེ་དེ་སྔ་ནས་ཡོད་མཁན་མི་ཅིག་རེད། མི་འདི་གིས་བོད་དོན་ལ་ཕན་གྱི་མེད་པ་ཅིག་ངས་ཐག་ཆོད་ནས་བཤད་ཐུབ་ཀྱི་རེད། ཁོས་ཀྱི་དེབ་གཅིག་མ་གཏོགས་དེབ་100བཏོན་གྱི་ཡོད་ནའི་བོད་དོན་ཐོག་ལ་ཕན་གྱི་མེད་པ་ངས་འདི་གྲོས་ཚོགས་འདི་ནང་ངས་ཐག་ཆོད་ནས་བཤད་ཐུབ་ཀྱི་ཡོད། སྤོབས་པ་མཐོ་པོ་ངོས་ནས། མི་འདིའི་རྐྱེན་པས་བྱས་ནས་བོད་རྒྱ་འབྲེལ་མོལ་བྱེད་མ་ཐུབ་པའི་རྐྱེན་བྱུང་ཡོད་རེད་ད། ཤེས་ཀྱི་ཡོད་ན། ཁྱོད་ཀྱི་དེབ་ནང་འདི་བཀོད་ཡོད་རེད་པས། བཀོད་ཡོད་མ་རེད། དུས་ནམ་ཡང་བཀོད་ཡོད་མ་རེད་ཁྱོད་ཀྱིས། ངའི་རྐྱེན་བྱས་ནས་བོད་རྒྱ་འབྲེལ་མོལ་ཐུབ་ཡོད་མ་རེད་ལབ་ཀྱི་མ་རེད་ཁྱོད། ངས་འཇོན་ཡོད། ངས་ལྟ་ཡིན། བོད་དོན་ཐོག་ལ་འདི་བྱེད་དགོས་རེད། ཕ་གི་བྱེད་དགོས་རེད་ལབ་ཡོད་ཀྱི་རེད་པ་ཁྱོད་ཀྱིས། དེ་འདྲ་ཡིན་ཙང་ཟབ་སྦྱོང་སྤྲད་དུས་ཙམ་མ་འོངས་པ་དགོངས་པ་ཡག་པོ་བཞེས་དགོས་ཀྱི་མ་གཏོགས་རོགས་ཚོགས་ཅིག་རག་གི་འདུག་ལབ་ནས་ལམ་སང་ལན་རྐྱང་བྱས་ན་ཏག་ཏག་བསྡད་ཀྱི་མི་འདུག་ད། ད་ད་ལྟ་ཕན་ཐོགས་ཡོང་གི་འདུག་མི་འདུག་ལབ་ནས་རྒྱུན་ལས་ནང་ནས་ལག་པ་བརྐྱང་དགོས་ཡ་གི་བྱུང་འདུག་དེ་འདྲ་ཡིན་ཙང་མའི་ཀལ་ཝན་ཝོར་ལབ་ཡ་དེ་ཁོ་རང་གིས་མི་དེ་བེད་སྤྱོད་ག་ཚོད་བཏང་དགོས་ཀྱི་མེད་དགོངས་པ་བཞེས་དགོས་ཀྱི་འདུག་ད་བཀའ་ཤག་ཡིན་ནའི། ཁོས་ཀྱི་དེབ་ཅིག་བཏོན་ཡོད་ལ་ཧ་ལས་ལས་ཅིག་གྲོས་ཚོགས་ག་ཚོགས་པ་ནས་ཀྱང་ཧ་ལམ་འགྲང་འགྲང་པ་བསྡད་སོང་། མི་དེ་གིས་གནོད་སྐྱེལ་ཡོད་ད་ཟེར་ངས་ཐག་བཅད་ནས་ཞུ་ཐུབ་ཀྱི་ཡོད། ད་བོད་རྒྱ་འབྲེལ་མོལ་མ་ཐུབ་ཡ། མ་འོངས་པའི་ཕན་ཐོགས་མ་རེད། ད་དེ་རྩིས་དང་འབྲེལ་བའི་རང་དབང་ཐོག་ནས་གསུང་རོགས་གནང་ཟེར་ད་གིན་ཞུས་ཚར་ཡིན། དེ་རྒྱུན་གྲོན་འབྲེལ་བའི་ཐོག་ནས་ཡིན་ན་ལས་དོན་འབྲེལ་བའི་ན་རྒྱུན་གྲོན་ཐོག་ལ་རང་གསུངས་ན། དེ་གཙོ་འདོན་གནང་རོགས་གནང་། ད་དེ་ཐོག་ལ་བགྲོ་གླེང་མང་པོ་ཞུ་བ་ཕེབས་མ་དགོས་པ་ཞིག་ནས། ཨ་ནི་ཟུར་བཀོལ་ཐོག་ལ་ཅིག་སྤྱི་ཡོངས་ཀྱི་བགྲོ་གླེང་དེ་ག་དུས་ཞུ་གི་རེད། ཟུར་བཀོལ་ཐོག་ལ་རྩིས་དང་འབྲེལ་བའི་ཐོག་ནས་གསུང་རོགས་གནང་ཟེར་ཞུ་ཡིན། ད་རྩིས་དང་འབྲེལ་བའི་ཐོག་ནས་གསུང་བ་ཡིན་དུས་ང་ཚོ་དེ་ལན་དེ་སླེབས་ཀྱི་རེད་བ། ད་དེ། བྱས་ཙང་ད་རྩིས་དང་འབྲེལ་བ་ཆགས་ཀྱི་ཡོད་རེད། ཡིན་ནའི་ཆགས་པའི་ཐོག་ནས་འགྲེལ་བཤད་རྒྱག་དགོས་རེད། གང་ཡིན་ཟེར་ན་ཟབ་སྦྱོང་སྤྲད་དུས་མ་འོངས་པ་དགོངས་པ་བཞེས་དགོས་ཀྱི་ཤར་ལྡོག་མར་སོང་དང་ན་ད་མ་མཇུག་བསྡུ་རོགས་གནང་། བྱས་ཙང་དེ་འདྲ་ཡིན་དུས་མ་འོངས་པ་དགོངས་པ་བཞེས་དགོས་ཀྱི་འདུག་ཟབ་སྦྱོང་རག་པ་ཙམ་པེ་ཤག་རག་གི་ཙམ་ལེན་ན་ཏག་ཏག་བསྡད་ཀྱི་མི་འདུག་ད། ཕར་ཕྱོགས་ལ་ཁེ་ཕན་མ་གཏོགས་སྤྱི་འཐུས་རང་ལ་ཁེ་ཕན་མཐོང་གི་མི་འདུག་ཟེར་ཞུ་ཡས། སྤྱི་འཐུས་རྡོ་རིང་བསྟན་འཛིན་ཕུན་ཚོགས་ལགས། དཔལ་ལྡན་ཚོགས་གཙོ་མཆོག་གོ་སྐབས་གནང་བར་ཐུགས་རྗེ་ཆེ། ད་ལྟ་ཤོག་གྲངས་བདུན་པའི་གི་རྟགས་དེ་ནང་ལ་ཡ། ཨེ་ཤེ་ཡ་དང་ཡུ་རོབ། ཨོ་སི་ཀྲི་ལི་ཡ་བཅས་བོད་དོན་ཞུ་གཏུག་ལས་འགུལ་ཟེར།